རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་12པའི་ཚེས་7་རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱ་གར་ནང་བྱུང་བའི་སྐད་གྲགས་ཆེ་བའི་གསར་འགྱུར་ཞིག་ཏུ་མཉམ་སྤྱོད་ཞུ་ཡས་ཡིན། གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། གོ་བ་ཞེས་པ་འདི་ལ་ཨ་ནི་ཟ་ཁང་གཅིག་ལ་མེ་སྐྱོན་ཤུགས་ཆེན་པོ་ཤོར་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་གི་གསར་འགྱུར་འདི་བྱུང་སའི་ས་ཆ་འདི་ཨ་ནི་གོ་བ་རེད་ཤག་རེད་པ། གོ་བ་གི་བྱང་ཕྱོགས་ལ་ནོརཐ་གོ་བ་ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། འོང་དེ་གི་ཨ་ནི་ཨ་རག་བཏུང་ས་དང་ཟ་ཁང་ཡོད་རྒྱུ་འོང་དེ་སྐད་གྲགས་ཆེན་པོ་ཞིག་འདུག་བྱང་ཕྱོགས་ལ་ཡོད་པའི་གོ་བ་ལ། ཨ་ནི་གནས་ཚུལ་འདི་ག་དུས་ལྷག་འདུག་ལབ་ཡིན་ན། མདང་དགོང་དགོང་དག་ཆུ་ཚོད་12མཚན་དཀྱིལ་ལ་རེད་ཤག་རེད་པ། སྤྱི་ཟླ་12པའི་ཚེས་7། མདང་དགོང་དགོང་དག་དང་མཚན་དཀྱིལ་ལ། ཟ་ཁང་འདི་ག་འདྲ་འདུག་ལབ་ཡིན་ན། ཨ་རག་བཏུང་གཞས་འཁྲབ་ཀྱི་འདུག་ག་བུ་དང་བུ་མོ་འདྲ་གཞས་འཁྲབ་རོལ་དབྱངས་བཏང་། མི་དེ་ཚོ་ཨ་རག་བཏུང་ཁ་ལག་ཟས་ལྷོད་ལྷོད་བྱས་བསྡད་ས་འདྲ་ཡོད་པ་འོང་འདྲ་རེད་ཤག་ཟ་ཁང་འདི་མིང་ལ་ག་རེ་ཟེར་གྱི་འདུག་ལབ་ཡིན་ན། Bridge by Romeo Lane Goa ཟེར་མིང་ལ། ཟ་ཁང་འདི་ག་འདྲ་འདུག་ལབ་ཡིན་ན། ཨ་རག་བཏུང་ས་བྱས། ཁ་ལག་འདྲ་མ་འདྲ་ཟ་ས་བྱས། ཨ་ནི་དགོང་དག་མཚན་ལ་གཞས་བཏང་གཞས་འཁྲབ། དམིགས་བསལ་གྱི་མདང་དགོང་དགོང་དག་ཁོང་ཚོས་གདན་འདྲེན་ཞུས་པའི་བུད་མེད་འདྲ་གི་གཞས་འཁྲབ་ཡས་ཞིག་འདུག་ག་གཞས་འཁྲབ་ཨ་ནི་ཟུར་དུ་བ་བབ་ཆ་བཏང་མཁན་འདྲ་བབ་ཆ་བཏང་བྱས་གཞས་འཁྲབ་ཡས་ཞུས་པ། འོ་དེ་འདྲ་འཁྲབ་བསྡད་ཤག་རེད་པ། འཁྲབ་བསྡད་དུས་ཙམ་པས་སྤྱི་ཚོགས་དྲ་ལམ་ནང་ག་རེ་མཐོང་ཡ་འདུག་ལབ་ན། མོ་རང་གཞས་འཁྲབ་སའི་གི་རྒྱབ་དེ་གི་ལ་ཨ་ནི་མེ་འབར་ཡས་ཞུས་པ། མེ་དེ་འདྲ་ཅིག་འབར་བསྡད་ཤག་ཟེར་བ། མེ་འབར་བསྡད་རྒྱུ་དེ་ཨ་ནི་སྤྱི་ཚོགས་དྲ་ལམ་ནང་བླུགས་ཤག་མི་དེ་ཚོས། མདུན་ལ་གཞས་འཁྲབ་བྱས། ཨ་ནི་བུ་མོ་དེ་གཞས་འཁྲབ་རོལ་དབྱངས་བཏང་བྱས། ཨ་ནི་གར་སྟེགས་ཟེར་མ་རེད་པས། སི་ཊེཇ་འདི་ག་ལ་ཨ་ནི་གཞས་འཁྲབ་མཁན་མི་100ཙམ་འདུག་ས། ཌཱན་སི་ཕ་ལོར་ཟེར་བ་གཞས་འཁྲབ་ས། གཞས་འཁྲབ་ཨ་རག་བཏུང་བྱས་བྱས་སྐྱིད་པོ་ཞེ་པོ་ཅིག་བསྡད་བསྡད་ཡོད་རེད། ད་སྐྱིད་པོ་ཞེ་པོ་ཅིག་བསྡད་བསྡད་དུས་ཙམ་པ་ཡིན་ན་ཧོབ་ད་ག་མེ་ཆེན་པོ་ཅིག་ཤོར་བྱས་མི་25རང་ས་ལ་ཨ་ནི་གྲོངས་ཤག་མེ་སྲེག་ཐེབས་ཤག་རེད་པ། མི་25ནང་ནས་མི་བཞི་ཡུལ་སྐོར་སྤྲོ་འཆམ་པ་བྱས། མི་14དེ་ཟ་ཁང་དང་ཨ་རག་བཏུང་ས་དེའི་ནང་ལོགས་ལས་ཀ་བྱེད་མཁན་གྱི་ལས་བྱེད་པ་རེད་ཤག་སི་ཊཕ་མེམ་བར་ཟེར་བ། དེ་ནས་མི་བདུན་དེ་ད་ལྟའི་ཆ་ནས་ཧ་གོ་མི་འདུག་བྱས་ཙང་ཁྱོན་བསྡོམས་ཡིན་ན་ཨ་ནི་མི་25ཟ་ཁང་འདི་ནང་ལ་རང་སྲོག་ཁོ་རང་གྲོངས་ཤག་དེ་ནས་ཟ་ཁང་དེ་མེ་སྐྱོན་ཤོར་ཚར་བའི་རྗེས་སུ་ཉེན་རྟོག་པས་བརྟག་དཔྱད་བྱེད་དུས་ཙམ་པས་སྐུ་ཕུང་དེ་ཚོ་ལ་བརྟག་དཔྱད་བྱེད་འདུག་ག་ད་མི་དེ་ཚོ་གྲོངས་ཚར་སྐྱོ་དེ་ཚོ་གྲོངས་ཚར་སྐྱོ་ལ་ལྟ་དུས་ཙམ་པས་འདི་བྱས་ཤག་ས། ཕ་གིའི་ཟ་ཁང་ནང་ལས་ཀ་བྱེད་བསྡད་མཁན་གྱི་ལས་བྱེད་པ་ཡོད་རེད་པ། ཁོང་ཚོ་མེ་སྲེག་སྐོར་ཐེབས་ཤག་ཚིག་ཤག་ས། ཨ་ནི་གསུམ་ག་རེ་བྱས་འདུག་ལབ་ཡིན་ན། ཚིག་ཅིག་གྲོངས་བྱས་རེད་པ། གཞན་པ་དེ་ཚོ་ལས་བྱེད་པ་14ཟེར་གྱི་རེད་པ། ཁོང་ཚོ་ཡིན་ན་སཕ་ཕོ་ཀེ་ཊིང་ཟེར་གྱི་འདུག་ག་དོ་ཐོན་ཡ་མང་དྲགས་བྱས་དོ་གིས་ཨ་ནི་ང་ཚོ་ཅིག་དབུགས་བཏང་མ་ཐུབ་ཅིག་བཀག་བྱས་གྲོངས་ཀྱི་ཡོད་པ། གྲོངས་སྟངས་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་གྲོངས་ཤག་ས། དེ་ནས་ཟ་ཁང་འདི་ནང་ཡོད་པའི་མི་འདྲ་ཡུལ་སྐོར་སྤྲོ་འཆམ་པ་དང་ཁ་ལག་ཟ་ག་སླེབས་མཁན་འདྲ་ཡོད་རེད་པ། མི་དྲུག་ལ་རྨས་སྐྱོན་ཚབས་ཆེན་ཞིག་ཕོག་ཤག་ཨ་ནི་མི་དྲུག་དེ་ཚོ་ད་ལྟ་ཆ་ནས་སྨན་ཁང་ལ་བསྐྱལ་ཤག་གོ་བ་གི་ཉེན་རྟོག་པས། ད་གོ་བ་དེ་མཚོན་པ་ན་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་ཆགས་བསྡད་ཡོད་ལ་ནི་སྐད་གྲགས་ཆེན་པོ་ཅིག་རེད་པ། རྒྱ་གར་ནང་ལ་ཡིན་ན། རྒྱ་མཚོའི་མཐའ་ལ་ཡོད་པའི་ས་ཆ་སྐད་གྲགས་ཆེན་པོ་དེ་ལ་ཨ་ནི་ཟ་ཁང་མང་པོ་ཞེ་དྲག་ཡོད་རེད་པ། ད་དེ་རིང་གི་ཟ་ཁང་སྐད་གྲགས་ཆེན་པོ་དེ་འདྲས་ཅིག་ལ་མེ་སྐྱོན་ཤུགས་ཆེན་པོ་ཞིག་བྱུང་བྱས་ཨ་ནི་མི་མང་པོ་ཅིག་གྲོངས་པ་དང་། ཁང་པ་ཡང་ཚིག་དགོས་རྒྱུ་མཚན་དེ་ག་རེ་འདུག་ཞུས་པ་ཡིན་ན། ཁོ་རང་ཚོ་གི་ཐབ་ཚང་ནང་ལོགས་ལ་འདི་ཡོད་རེད་པ། LPG gas cylinder ཟེར་འདུག་ག་ང་ཚོ་ནམ་རྒྱུན་ཁ་ལག་བཟོ་ཡས་ཀྱི་གེ་སི་སི་ལིན་ཌར་འདི་ནི་འདི་བྱས་ཤག་འབར་ཤག་ས། ཨེགས་པི་ལོ་ཤན་ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། འོ་འདི་འབར་བྱས་ཡིན་ན་ཨ་ནི་ཟ་ཁང་ཁྱོན་ཡོངས་ཚིག་ཤག་ད་དེ་འབར་སྐྱོགས་དེ་ཉེན་རྟོག་པས་ལྟ་དུས་ཙམ་པས་ག་རེ་བྱས་འདུག་ལབ་ཡིན་ན། ཁོང་ཚོའི་ཕ་གིའི་མེ་ཤོར་དུས་ཙམ་པས་ལམ་སང་སྔོན་འགོག་བྱེད་ཀྱི་མེ་བསད་དང་མང་པོ་འབྱོར་བ་དངོས་གནས་བྱས་པ་ཡིན་ན་དེ་ཚོ་ཚང་མ་ལོ་མི་འདུག་ས། དམིགས་བསལ་གྱི་ཁོང་ཚོའི་བེ་སི་མེན་ཊི་ཟེར་མ་རེད་པས། ཁང་པའི་འོག་ལ་ལྟ་ག་འགྲོ་དུས་ཙམ་པས་ཨ་ནི་མེ་སྐྱོན་གྱི་སྔོན་འགོག་བྱེད་ཀྱི་ཅ་ལག་དང་ཨ་ནི་ཁྱོན་ནས་རང་མི་འདུག་ཟེར་བ། ཨ་ནི་གེ་སི་གི་སི་ལིན་ཌར་ཟེར་བ་འོང་དེ་འཐོར་བྱས་ཡིན་ན་ཨ་ནི་མེ་སྐྱོན་དེ་བྱུང་ཤག་དེ་ནས་གོ་བ་གི་ཨ་ནི་ཅིཕ་མི་ནི་སི་ཊར་ཟེར་བ་མངའ་སྡེའི་བློན་ཆེན་གྱི་ཡིན་ནའི་གསར་འགོད་གསལ་བསྒྲགས་ནང་ལ་ཁོ་རང་ཚོས་ཨ་ནི་ད་སེམས་ཕངས་པོ་ཞེ་དྲག་བྱུང་སོང་མཉམ་སྤྱོད་བྱས་ཤག་རེད་པ། བྱས་ཙང་དེ་ནས་ཁོ་རང་གིས་ད་གོ་བ་ནང་ལོགས་ཡོད་པའི་ཟ་ཁང་དེ་ཚོ་ལ་དམ་དྲག་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་བ། ལྟ་རྟོག་བྱས་བྱས་རེད་པ། ནང་ལོགས་ལ་མེ་སྐྱོན་མ་ཤོར་བ་བྱས། ད་ད་ལྟའི་ཅིག་བྱུང་ཚར་བ་རེད། བྱུང་ཙང་བྱུང་ཚར་བ་རེད། མ་འོངས་པའི་དུས་ཚོད་ནང་ལ་ཨ་ནི་གཟབ་གཟབ་སིག་སིག་བྱེད་ཀྱི་ཡིན་བྱས་བྱས་གསར་འགོད་གསལ་བསྒྲགས་ནང་ལ་འདི་འདྲ་མཉམ་སྤྱོད་གནང་ཤག་གོ་བ་གི་མངའ་སྡེའི་བློན་ཆེན་གྱི་མིང་ལ་པོར་མོད་ས་ཝན་ཟེར་གྱི་རེད་པ། ཁོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་མི་25གྲོངས་འདུག་བ། གྲོངས་ཚར་ཀྱོག་གི་སྐུ་ཕུང་དེ་ཚོ་ཚང་མ་ལོ་སྨན་ཁང་ནང་འཁྱེར་ཕྱིན་རྗེས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་ཨ་ནི་སུ་སུ་ཡིན་མིན་དང་ཚང་མ་ལོ་ཧ་གོ་ཐུབ་སོང་ཟེར་བ། ཨ་ནི་ད་ལྟའི་ཆ་ནས་ཁོང་ཚོའི་སྐུ་ཕུང་དེ་ཨ་ནི་སྨན་ཁང་ནང་ཡོད། ཨ་ནི་མ་གྲོངས་ཀྱོག་རྨས་སྐྱོན་ཕོག་ཀྱོག་ཡིན་ནའི་ལས་སྨན་ཁང་ནང་ལ་སྨན་བཅོས་བྱེད་དང་བྱེད་བཞིན་པ་ཡིན་ཟེར་བ། འོ་དེ་འདྲའི་གི་སྐད་ཆ་བཤད་བསྡད་ཤག་སྟབས་མ་ལེགས་པ་ཅིག་ན་ཟ་ཁང་ནང་ལས་ཀ་བྱེད་བསྡད་མཁན་ཡོད་རེད་པ། ཐབ་ཚང་ནང་ལ། འོ་དེ་ཚོ་རྦད་དེ་ཚིག་ཨ་ནི་དབུགས་འགག་བྱས་ནས་གྲོངས་འདུག་ག་སྙིང་རྗེ། གོ་བ་ལབ་ཡས་འདི་ག་འདྲ་ཞིག་རེད་ལབ་ཡིན་ན། རྒྱ་གར་ནང་ལོགས་ལ་ཨ་ནི་མངའ་སྡེ་ཆུང་ཆུང་ཅིག་རེད་ཤག་རེད་པ། འདི་རྒྱ་གར་གྱི་མཚོའི་འགྲམ་ལ་ཡོད་པའི་ནུབ་ཀྱི་ཕྱོགས་སུ་གནས་བསྡད་ཤག་ཨ་ནི་འདི་ག་རེ་སྐད་གྲགས་ཡོད་རེད་ལབ་ཡིན་ན། གོ་བ་ཞེས་པ་འདི་ལ་རྒྱ་མཚོའི་མཐའ་ཡོད་རེད་པ། རྒྱ་མཚོའི་མཐའ་མང་པོ་ཅིག་བྱས། ཨ་ནི་དགོང་དག་མཚན་མོའི་གི་འཚོ་བ། ཨིན་སྐད་ནང་ཞུས་ན་ནའིཊ་ལའིཕ་ཟེར་བ། ཨ་རག་བཏུང་། གཞས་འཁྲབ། ཨ་འདྲ་ཡོད་རེད་པ། འདི་འདྲའི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ཨ་ནི་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་ཆགས་བསྡད་ཤག་ལ་ནི། ཨ་ནི་པོར་ཅུ་གིས་ཧེ་རི་ཊེཇ་ཟེར་འདུག་པ། པོར་ཅུ་གིས་ཀྱི་རིག་གནས་ཤུལ་བཞག་ཡོད་ཀྱོག་གི་ས་ཆ་ཅིག་ཆགས་བསྡད་ཤག་གོ་བ་ཞེས་པ་འདི་ནུབ་ཕྱོགས་ལ་ཡོད་པའི་རྒྱ་གར་གྱི་ཨ་ནི་རྒྱ་མཚོ་སྐད་གྲགས་ཆེན་པོ་ཅིག་རེད་འདུག་པ། མཚོ་འགྲམ་ལ་ད་མི་མང་པོ་ཅིག་ཉ་ཟིན་བྱས་མཚོ་ལ་བརྟེན་བྱས་ཡུལ་སྐོར་སྤྲོ་འཆམ་ལ་བརྟེན་བྱས་འཚོ་བ་སྐྱེལ་བསྡད་མཁན་ཅིག་རེད་ཤག་ཟེར་བ། མཚོ་འདི་ཨ་ར་པན་སི་ལབ་ཞིག་འདུག་ར། ཨ་ར་པན་རྒྱ་མཚོ་འདི་མཉམ་དུ་མཐུད་བསྡད་ཤག་མ་ཧཱ་རཱཤ་ཏྲ་ཞེས་པ་འདི་གི་བྱང་ཕྱོགས་ལ་དང་། ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་གི་ལྷོ་ཕྱོགས་ལ་གནས་བསྡད་ཤག་གོ་བ་ཞེས་པ་འདི་སྐད་གྲགས་ཆེན་པོ་ཆགས་ཡ་འདི་གོ་བ་ནང་ལོགས་ལ་བྷ་ག་བིཆ་ལབ་མཚོ་འགྲམ་གྱི་འདྲ་ཡོད་རེད་པ། འཁྱམ་ས་འདྲ་མང་པོ་ཞིག་འདུག་ཟེར་བ། བིཆ་ཟེར་བ། ག་རེ་ཟ། ཀ་ལན་ཀ་ཏི་ཟེར། ཨན་ཇུ་ན་ཟེར། ཁོལ་བ་ལབ་མང་པོ་ཞིག་འདུག་རེད་པ། དེ་ནས་ཨ་ནི་གོང་དུ་ཞུས་ཚར་བ་ནང་བཞིན་མཚན་མོའི་གི་འཚོ་བ་འདི་བྱས། གཞས་འཁྲབ་ས་བྱས། ཨ་ནི་གཞས་བཏང་ས་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། ད་དེའི་ནང་ལོགས་ལ་གོ་བ་འདི་ལ་པོར་ཅུ་གིས་ཟེར་མ་རེད་པས། ཞེས་པ་འདི་གི་ཨ་ནི་ཡེ་ཤུའི་གི་ལྷ་ཁང་བྱས། ཅར་ཆི་ཟེར་བ། ཁྱིམ་ཚང་ཧའུ་སིས། དེ་ནས་ཕོར་ཊི་རྫོང་ཁ་མ་རེད། དམག་རྒྱབ་དུས་ཙམ་པ་འདི་འདྲ་སྲུང་ས་བྱས་པ་འོ་འདི་བྱས། དེ་འདྲའི་མང་པོ་ཅིག་ཡོད་རེད་མཐོང་ཡ་ལ། གོ་བ་ཞེས་པ་འདི་ཨ་ནི་རྒྱ་མཚོའི་གི་མཚོ་སྲན་སི་ཕུཌ་ཟེར་བ་འདྲ་མ་འདྲ་ཟ་ས་ཡོད་ཀྱོག་ཅིག་བྱས། ཁྲོམ་ར་བྱས། ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་རྒྱ་གར་ནང་ལོགས་ལ། གོ་བ་གི་ཨ་ནི་གྲོང་ཁྱེར་ལྟེ་གནས་འདི་ག་རེ་ཆགས་བསྡད་ཡོད་ལབ་ཡིན་ན་པ་ན་ཅི་ཟེར། པམ་ཇིམ་ཟེར་གྱི་རེད་པ། དེ་རིང་ཁ་སང་། ཨ་ནི་དེ་ནས་གོ་བ་ནང་ལོགས་ལ་གྲོང་ཁྱེར་ཆེ་ཤོས་འདི་ཝ་སྐོ་ད་ག་མ་ན་ཟེར། ཨ་ནི་གོ་བ་ཞེས་པ་འདི་གི་སྐད་ཅིག་ཡོད་རེད་པ། སྐད་འདིའི་མིང་ལ་ག་རེ་ཟེར་འདུག་ལབ་ན་ཀོན་ཀ་ནི་ན་ཟེར་གྱི། ཨ་ནི་ཁོང་ཚོས་ཧིན་དི་བྱས་མ་ར་ཏི་ལབ་ཞིག་འདུག་རེད་པ། ཨིན་ཇི་བྱས་འོ་འདི་རྒྱག་གི་ཡོད་རེད་ཟེར། ཨིན་ཇི་མང་ཆེ་ཨིན་ཇི་རྒྱག་གི་ཡོད་རེད་ཟེར། ཨ་ནི་ཊུ་རིསི་ཊི་གི་ཡུལ་སྐོར་སྤྲོ་འཆམ་པས་དགའ་པོ་བྱེད་དགོས་པའི་རྒྱུ་མཚན་ག་རེ་ལབ་ཡིན་ན། ཨ་ནི་ལྷོད་ལྷོད་བྱས་བསྡད་ས་ཅིག་བྱས་རེད་པ། དེ་ནས་རྒྱ་མཚོ་ཁ་ཤས་ཡང་གཙང་མ་འདྲ་ཡོད་རེད་ཟེར། ཨ་ནི་རྒྱ་མཚོའི་སྒང་ལ་རྩེད་མོ་རྩེ་ཡ་འདྲ་འདྲ་མ་འདྲ་བྱས་རེད་པ། ཨ་ནི་ཨ་རག་དེ་དམིགས་བསལ་གྱི་གོང་ཆུང་ཆུང་དཔེ་རག་གི་ཡོད་རེད་ཟེར། གོ་བ་ལ་རེད་པ། ཨ་རག་དགའ་པོ་ཡོད་ཀྱོག་དེ་ཚོ་ཨ་ནི་གོ་བ་ལ་འགྲོ་བྱས་ཨ་རག་བཏུང་བྱེད་ཀྱི་ཡོད་རེད། དེ་ནས་ཨ་ནི་རྒྱ་མཚོའི་འགྲམ་ལ་ཡོད་པའི་གྲོང་གསེབ་འདྲ་ཡོད་རེད་པ། ཁ་མགྲོན་ཁང་དང་འདྲ་མང་པོ་ཅིག་ཡོད་དུས་ཙམ་པས་ཨ་ནི་མི་དེ་ཚོ་དགའ་པོ་བྱེད་ཀྱི་ཡོད་རེད་ཟེར། འོ་དེ་བྱས་དམིགས་བསལ་གྱི་སྔོན་མ་པོར་ཅུ་གིས་ཞེས་པ་དེ་གོ་བ་འདི་བཙན་འཛུལ་བྱེད་དུས་ཙམ་པས་དེའི་ཤུལ་བཞག་གི་ཁང་པ་འདྲ་མང་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། ད་དེ་གོ་བ་ཞེས་པ་དེ་གི་མི་འབོར་དེ་ག་ཚོད་འདུག་ལབ་ཡིན་ན། ས་ཡ་1.59་བྱེད་ཀྱོག་གི་ཨ་ནི་མངའ་སྡེ་ཅིག་རེད་ཤག་རེད་པ། མངའ་སྡེ་མི་འབོར་མང་པོ་ཞིག་རེད་ཤག་པོར་ཅུ་གིས་ཀྱིས་གོ་བ་ཞེས་པ་དེ་ལོ་451་ཅིག་བཙན་འཛུལ་བྱས་ནས་བསྡད་བསྡད་པ་རེད་ཟེར་བ། བཙན་འཛུལ་བྱེད་སྟངས་དེ་ག་འདྲ་འདུག་ལབ་ཡིན་ན། སྔོན་མ་1500འི་སྐབས་སུ་རེད་པ། ལོ་མང་པོ་མང་པོ་སྔོན་མ་སྔོན་མ་སྐབས་སུ་ཡིན་ན་པོར་ཅུ་གིས་དེ་ཚོ་གི་ཚོང་པ་ཡོད་རེད་པ། ཚོང་པ་དེ་ཚོ་འོ་ད་རྒྱ་གར་ནང་སླེབས་བྱས་ཚོང་ཞིག་རྒྱག་དགོས་བསམ་ཤག་ཚོང་ག་རེ་འདུག་ལབ་ཨེ་མ་ཡོད་པ། སི་ན་མོན་ལབ་ཞིག་འདུག་ག་འོ་འདི་བྱས། དེ་ནས་ཁ་ལོབ་སི་ལབ་ཞིག་ཡོད་པ། འོ་འདི་ཚོ་ཨ་ནི་མི་སྣ་མང་པོ་ཅིག་རྒྱ་གར་མཉམ་དུ་ཚོང་ཞིག་རྒྱག་དགོས་བསམ་ཤག་ཚོང་རྒྱག་དགོས་བསམ་དུས་ཡིན་ན་ཨ་ནི་མཚོ། ད་ལྟ་གོ་བ་ཞེས་པ་འདི་ནི་ཨ་ར་པི་ཡ་སི་ལབ་ཞིག་འདུག་ཨ་ར་པི་ཡ་ཞེས་པའི་རྒྱ་མཚོ་འདི་དང་མཐུད་བསྡད་ཡོད་རེད་ཟེར་བ། འོ་འདི་བརྒྱུད་བྱས་པོར་ཅུ་གིས་ནས་བྱས་འདི་བརྒྱུད་བྱས་ཡིན་ན་ཨ་ནི་སླེབས་རེད་ཟེར་བ། ཚོང་པ་འདྲ་ཨ་རབ་ཟེར་བ། པོར་ཅུ་གིས་ཀྱི་ཚོང་པ་འདྲ། ཚོང་པ་འདི་འདྲ་སླེབས་དུས་ཙམ་པ་ཡིན་ན་སྤྱི་ལོ་1510་ལོ་ལ་ག་རེ་བྱས་འདུག་ལབ་ན་ཁོང་ཚོ་གོ་བ་ལ་སླེབས་ཤག་པ། གོ་བ་སླེབས་བྱས་ཡིན་ན་ཁོང་ཚོ་གོ་བ་གི་ཨ་ནི་ས་ཆ་ལ་རྦད་དེ་གཞིས་ཆགས་ནས་བསྡད་ཡོད་པ། ཨ་ནི་ཟིན་བསྡད་ཟིན་བསྡད་ཆགས་ཤག་ཚོང་པ་མང་པོ་ཅིག་གོ་བ་ནང་སླེབས་བྱས་ཡིན་ན་ཚོང་རྒྱག་སླེབས་ར། ཉི་མ་གྲུ་གཟིངས་བཏང་བྱས་ར་བ། ཨ་ནི་སྤྱི་ལོ་1510་གི་སྤྱི་ཟླ་11་པའི་ཚེས་པ་25་ལ་ཁོང་ཚོས་ག་རེ་ལབ་འདུག་ལབ་ཡིན་ན། པོར་ཅུ་གིས་ཀྱིས་ཨ་ནི་གོ་བ་དེ་དངོས་སུ་དབང་བསྡུས་པ་ཡིན་ལབ་ཡོད་པ། དེ་འདྲའི་གསལ་བསྒྲགས་ཅིག་བྱས་པ་རེད་ཟེར། གསལ་བསྒྲགས་བྱས་བྱས་ཡིན་ན་ཁོ་རང་ཚོས་ལོ་451་རྦད་དེ་ད་ཁོ་རང་ཚོས་ཀྱི་དབང་ཟིན་བྱས་བསྡད་བསྡད་ཡོད་པ། གོ་བ་ཞེས་པ་དེ། ཨ་ནི་དེ་ནས་ཁོ་ཚོ་ལ་ག་རེ་བྱས་ལབ་ན་དང་པོ་ཤ་སྨན་ཟེར་བ་ད་སྨན་སྣ་འདྲ་མ་འདྲ་ཚོང་རྒྱག་པ་ལས་ཀ་བྱས། དེ་ནས་ཁོ་ཚོའི་གི་མཚོ་དམག་ཨ་འདྲ་བཙུགས་ཡོད་རེད་ཟེར། དེ་ནས་ཨ་ནི་དམག་རྒྱབ་ས་བཙུགས། དམག་མི་ཡང་མང་པོ་ཞེ་པོ་ཅིག་ཡོད་ས་རེད་པ། འོ་འདུག་བྱས་པོར་ཅུ་གྷི་གི་མི་དེ་ཚོ་ཡིན་ན་གོ་ཝ་ཁྱོན་ཡོངས་ཟ་བཞག་ཡོད་པ། ཟ་བྱས་ཡིན་ན་ཁོ་རང་ཚོ་བཙན་དབང་བྱས་ལོ་རེད་པ། པོར་ཅུ་གྷི་གི་ཨ་ནི་ཁོ་རང་ཚོ་རྒྱལ་པོ་བྱས་བསྡད་བསྡད་པ་རེད་ས། གོ་ཝ་ནང་ལོགས་རེད་པ། ཕྱི་ལོ་1947ལོ་ལ་རྒྱ་གར་དེ་རང་དབང་ཞིག་རག་པ་ར། རང་དབང་རག་དུས་ཙམ་པ་ཡིན་ན་ཨ་ནི་རྒྱ་གར་གྱིས་ག་རེ་བྱས་འདུག་ལབ་ཡིན་ན། Operation Vijay ལབ་ཞིག་བཏང་བཞག་རེད་པ། གོ་ཝ་ནང་ལོགས་ལ། གོ་ཝ་ནང་ལོགས་བཏང་བྱས་ཡིན་ན་ཕྱི་ལོ་1961ལ་དངོས་སུ་ཨ་ནི་ག་རེ་གོ་ཝ་འདི་ཨ་ནི་རྒྱ་གར་གྱི་མངའ་སྡེ་རེད་ཟེར་བ། ད་པོར་ཅུ་གྷི་གི་མི་དེ་ཚོ་ཕར་ལོག་རྒྱུགས། འདི་ཁྱེད་ཚོའི་གི་ཨ་ནི་ས་ཆ་མ་རེད་ཟེར་བྱས་དམག་ཞིག་བརྒྱབ་བཞག་རེད་པ། ཕྱི་ལོ་1961གི་སྤྱི་ཟླ་12ནང་ལ། དེ་ནས་བྱས་བྱས་ཨ་ནི་གོ་ཝ་ཞེས་པ་ས་ཆ་འདི་Liberated Goa ཟེར་གྱི་འདུག་པ། རང་དབང་དང་ལྡན་པའི་ད་རྒྱ་གར་གྱི་མངའ་སྡེ་ཅིག་ཆགས་པ་རེད་ས། འོ་དེ་འདྲས་ཀྱི་ལོ་རྒྱུས་ཤིག་འདུག་གོ་ཝ་དང་འབྲེལ་བའི། དེ་རིང་གོ་ལའི་སྒང་ལ་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཉིས་པ་འདི་ཁེ་ཊི་པེ་རི་ཞེས་པ་ཞིག་འདུག་གཞས་བཏང་མཁན་ཅིག་ཨ་རི་གི། འོ་འདི་དང་ད་ལྟ་ཁེ་ན་ཌ་གི་སྔོན་མ་གི་དཔོན་པོ་མཐོ་ཤོས་ཅིག་པ་ཟུར་པ་ཅིག་ཁོ་གཉིས་གཉིས་ཨ་ནི་དགའ་རོགས་ཡིན་བྱས་བྱས་སྤྱི་ཚོགས་དྲ་ལམ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨོ་ཕི་ཤལ་ལི་ཟེར་འདུག་དངོས་སུ་ཨ་ནི་མི་མང་ལ་ཁྱབ་བསྒྲགས་བྱས་པ་རེད་ས། ད་ཁ་སང་ནས་བྱས་ཨ་ནི་གསར་ཁང་དང་སྤྱི་ཚོགས་དྲ་ལམ་ནང་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན། ཁོ་གཉིས་གཉིས་དགའ་རོགས་བསྒྲིགས་བསྡད་ཤག་ཟེར་བ། ཡིན་ནའི་ལས་དངོས་སུ་ཨ་ནི་གོས་ལོག་གྱོན་ཡོང་། ད་ཁོ་ཚོ་མི་ཆེན་དཔོན་ཆེན་སྐད་གྲགས་ཆེན་པོ་འདྲ་རེད་པ། ཡང་གོས་ལོག་གྱོན་ཡོང་ཕྱི་ལོགས་མི་ལ་ལབ་ཡོད་མ་རེད་ས། ཡིན་ནའི་ལས་ད་དེ་རིང་དངོས་སུ་མོ་རང་གི་ཨིན་སི་ཊ་གྷ་རམ་ནང་ལ་ཁྱབ་བསྒྲགས་བཏང་ཡ་ཤོར་བ། ང་གཉིས་གཉིས་དགའ་རོགས་ཡིན་བྱས་བྱས་འོ་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཟེར་བ། ཨ་རིའི་ལུང་པའི་གཞས་བཏང་མཁན་བུ་མོ་འདི་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་པ། མོ་རང་གཞས་བཏང་མཁན་བྱས་ཨ་ནི་དངུལ་ཡང་མང་པོ་ཞེ་པོ་ཡོད་མཁན་གྱི་བུད་མེད་ཅིག་རེད་ཤག་ད་ཁོ་གཉིས་གཉིས་ཡིན་ན་དགའ་རོགས་བསྒྲིགས་བྱས་རེད་པ། 2025ནང་ལོགས་ལ་ཨ་ནི་དགའ་རོགས་བསྒྲིགས་བྱས་རེད་པ། ཨ་ནི་སྤྱི་ཟླ་12ནང་དངོས་སུ་དགའ་རོགས་ཡིན་བྱས་བྱས་གསལ་བསྒྲགས་བཏང་པ་རེད། ཇ་སི་ཊིན་ཊུ་ཌོ་ལབ་དེ་ཡིན་ན་སྔོན་མ་གི་ཨ་ནི་ཁེ་ན་ཌ་གི་སྲིད་བློན་རེད་འདུག་ག་ཡང་ཁོ་རང་ཁེ་ན་ཌ་གི་སྲིད་བློན་རྙིང་པ་ཅིག་རེད་ཤག་རེད་པ། སྔོན་མ་ཨ་ནི་སྤྱི་ཟླ་3པའི་ཚེས་པ་4ལ་ཨ་ནི་ཁོ་རང་གི་ཁེ་ན་ཌ་གི་སྲིད་བློན་གྱི་རྐུབ་བཀྱག་ནས་མར་ཐོན་ཤག་རེད་པ། ཁོ་རང་གི་ཚབ་ལ་ཨ་ནི་མཱག་ཁར་ནི་ལབ་ད་ལྟའི་གི་སྲིད་བློན་ཞིག་འདུག་ག་འོ་འདི་བསྐོ་བཞག་གནང་ཤག་ཟེར་བ། ད་ཁོ་རང་ཆ་མཚོན་པ་ཡིན་ན་ཁོ་རང་གི་པཱ་ལགས་དེ་ཡིན་པ་ཡིན་ན་སྔོན་མ་ཁེ་ན་ཌ་གི་སྲིད་བློན་རེད་ས། ཁོ་རང་ཆ་མཚོན་པ་ཡིན་ན་ལོ་43ལ་ཁེ་ན་ཌ་གི་སྲིད་བློན་ཆགས་པ་རེད་ཟེར་བ། ཁེ་ན་ཌ་གི་ལོ་རྒྱུས་ནང་ལོགས་ལ་སྲིད་བློན་ལོ་ཆུང་ཤོས་དེ་ཆགས་བསྡད་ཡོད་རེད། ཕྱི་ལོ་1971གི་སྤྱི་ཟླ་12པའི་ཚེས་25ལ་སྐྱེས་ཀྱོག་རེད་ཤག་རེད་པ། ཨོ་ཊ་ཝ་ཞེས་པ་ས་ཆ་དེའི་ནང་ལ་ཁེ་ན་ཌ་ལ་ཡོད་པའི། ཁོ་རང་སྔོན་མ་ཆང་ས་བརྒྱབ་ཤག་རེད་པ། ཆང་ས་བརྒྱབ་བྱས་སྔོན་མ་གི་བཟའ་ཟླ་དེ་གཉིས་བར་དུ་ལ་སྤུ་གུ་གསུམ་ཡོད་རེད་ས། སྤུ་གུ་གསུམ་བྱས་2023གི་སྤྱི་ཟླ་8པའི་ནང་ལ་ཨ་ནི་ཁ་བྲལ་ཌི་ཝོར་སི་ཟེར་བ་ཁ་བྲལ་བ་ཡིན་བྱས་བྱས་གསལ་བསྒྲགས་བྱས་པ་རེད་ས། འོ་འདུག་བྱས་ཨ་ནི་ད་ལྟའི་ཆ་ནས་ཨ་ནི་ཨ་རི་གི་གཞས་མ་གྲགས་ཅན་ཁེ་ཊི་པེ་རི་ཞེས་པ་དེའི་མཉམ་དུ་ཨ་ནི་དགའ་རོགས་བསྒྲིགས་དང་སྒྲིག་བཞིན་པ་རེད། དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་མཇལ་ཡོང་། ག་ལེ་བཞུགས་གོ།